ཨོ་ཁེ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཁ་སང་བློ་དགའ་དང་ང་གཉིས་ཀྱིས་རྒྱ་གར་ནས་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ཁྱེད་རང་ཚོ་གིས་ཅིག་བསྟན་དང་ལྟ་སྙིང་བྲོ་གི་འདུག་གསུངས་པ་ནང་བཞིན། ང་གཉིས་དེ་ལ་ཡ་ད་རྒྱ་གར་ནས་ཅ་ལག་ག་རེ་ག་རེ་འཁྱེར་ཡོད་མེད་དེ་ཡར་བཏོན་ར། དེ་ཊེ་བལ་སྒང་ལ་མར་བསྒྲིགས་བཞག་ཡོད་དོ་བ་ལ། གཞན་པ་རེ་རེ་བྱས་ཡར་བཏོན་ཡང་ལ་གི་ལ་གི་བསྡད་པ་ཡིན་ན་ཡང་དུས་ཚོད་ཞེ་པོ་འགོར་ས་རེད་བསམ། དེ་ཕྱིན་དང་པོ་ངོས་ནས་ག་རེ་ག་རེ་འཁྱེར་ཡོད་མེད། ག་རེ་ག་རེ་ཉོས་ཡོད་མེད། དེ་དང་ཚོང་ཁང་ག་བ་ག་བ་ནས་ཉོས་ཡོད་མེད་བརྗོད་ར། ང་གཉིས་དེ་ལ་ཡ་ཁྱེད་རང་ཚོ་ལ་མར་ལ་གི་ལ་གི་བྱེད་དགོས་བསམ་སོང་། ག་ཆེ་ཆེ་དེ་ཚོ། ད་ཚོང་ཁང་ང་གཉིས་ང་རང་གཉིས་ངོས་ནས་གལ་ཆེ་ཤོས་འདྲ་བོ་ཅིག་ད་ཉོ་ཆ་བྱེད་ས་གཙོ་བོ་འདྲ་བོ་རྐང་གསུམ་ཞིག་ཡོད་ར། དེ་ཚོ་དེ་ཁྱེད་རང་ཚོ་ལ་ཡ་མར་མིང་དེ་ཚོ་སྟོན་ཡ་བྱེད་ར། ལབ་ཡ་བྱེད། ག་ཟེར་ན་ཡག་ཤོས་གསུམ་ལབ་དགོས་ར། ང་རང་གཉིས་ཀྱི་ཡག་ཤོས་གོང་ཚད་ཡིན་ན་འདྲ། གཅིག་ཕ་གི་ལ་ཅ་ལག་ཨོབ་ཤན་ལབ་དགོས་ར། ད་འདྲ་མི་འདྲ་ད་ཨ་ནི་གཅིག་ཁོ་རང་ཚོ་ངོས་ནས་ཚུར་རོགས་པ་བྱེད་སྟངས་ད་དེ་ཚོ་གང་ཅིའི་ཐོག་ལ་ལྟ་བྱས་ནི་ང་རང་གཉིས་ངོས་ནས་ད་ཡག་ཤོས་ད་ཚོང་ཁང་གསུམ་ཙམ་ཁ་ཤས་མིང་ཡོད་ར། དེ་དང་མཉམ་དུ་ཨ་ནི་ད་ཕྱི་པ་ཆོ་བ་མང་པོ་ཅིག་འཁོད་ཡོད་དུས་ཚང་མ་གཅིག་གཅིག་སྟོན་གྱི་རེད་ན་དཀའ་ལས་ཁག་པོ་རེད་ཤག་ད་ཨ་ནི་ང་གཉིས་ད་ག་སེ་དེ་ལ་ཡ་མར་ག་རེ་འཁྱེར་ཡོད་མེད་ཊེ་བལ་སྒང་ལ་ཡ་གཅིག་ཞོ་ཞོ་ཅིག་བསྒྲིགས་བཞག་ཡོད་ར། ད་དུང་ཅ་ལག་གང་ཚ་དེ་ལ་བསྟན་གྱི་བསྡད་པ་ཡིན་ན་ཡང་ང་གཉིས་ཚར་ཡ་མ་རེད་ཤག་ད་དང་ཤོས་དེ་ལ་ཡ་ང་གཉིས་ད་དེ་ཤོག་ང་གཉིས་དེ་ཚོ་གཙོ་བོ་ད་ཌེ་ཀོ་རེ་ཤན་པིས་ལབ་ན་ཡིན་འདྲ། མཆོད་བཤམས་ལབ་ན་འདྲ། དེ་ཚོ་དེ་ཉོས་ཡིན་ར། ཨ་ནི་དེ་ནས་བྱས་ར། དེ་ཚོ་ཚང་མ་དེ་ནས་བྱས། དེའི་བར་དུ་ཡན་ཌན་སི་ཀོ་ལེག་ཤན་ལབ་ཡ་ཅིག་འདུག་མ་ཇུ་ཊི་ལ། དེ་ནས་ཉོས་ར། ཨ་ནི་ཁོ་རང་ཚོ་དེ་ཚོ་དཔེ་གོང་ཁེ་པོ་རེད་ཤག་ཀ་ཡི་ཆ་གཅིག་ལ་ཡ་སྒོར་མོ་700་རེད་ཤག་རྒྱ་གར་སྒོར་མོ་700་དཔེར་ན། ཨ་ནི་གཡག་ད་ལབ་ར་རྟ་ད། རྟ་མཆོག་དང་གཡག་གཉིས། ཁོང་ཁོ་ཚོ་ཚོ་ཡག་ཤོས་རེད་ཤག་གཞན་པ་ཚང་མ་ལ་དཔེ་མང་པོ་འདུག་ཁོ་ཚོ་ཚོ་ཁོ་ཁེ་ཤོས་སྤྲད་གི་འདུག་པེ་ཀེ་ཊི་དཔེ་ཡག་པོ་བྱས་བཞག་འདུག་ང་ཚོ་ཚང་མ་ཏོག་ཡི་ད་དེ་ག་སྐད་ཆག་མི་འདུག་འོ་དེ་རེད། ཨ་ནི་ཀ་ཡི་དེ་ཚོ་ཁོ་ཚོ་པེ་ཀིང་ཡག་པོ་བྱས་ད་ཅེས་ཆག་མི་འདུག་དེ་ཚོ་ཡི་གོང་ཚད་ད་ཡག་ཤོས་ཕ་གི་ནས་མཐོང་སོང་ར། གོང་ཚད་ཡག་ཤོས་རེད་ཤག་ཁོ་ཚོ་ཚོ་གཞན་པ་ཚང་མ་འགྲོ་ཡིན་པ་ང་ཚོ་ཚང་མ་དཔེ་གང་ཅིའི་ཐོག་ནས་ཡག་པོ་འདུག་ད་བློ་དགའ་གི་གཅིག་ནོར་ཤག་ལབ་སོང་ར། པེ་ཀིང་བྱས་ཏེ་སོ་སོ་ཡང་ཡག་པོ་མ་བཏང་ནས་ད་ཁོ་ཚོ་རྒྱ་གར་ཆ་རེ་ཆོ་འཕྲུལ་དེ་ཚོར་བྱེད་ཀྱི་འདུག་ག་རེ་ཟེར་ང་ལྟ་ཏུ་སི་རེད་དེ་གཡག་ཕ་ཁག་ཅེ་གཡག་མི་མང་པོ་དེ་ངས་ནོར་ཡོད་རེད་ར། ང་ཕ་ཚ་གོ་གཡག་ཚུ་ཁ་ཀོ་འཇོ་ཅིག་གོ་གོ་ར། ཨ་ནི་མི་མང་དམར་པོ་མེད་འཇོ་དུ་གོ་ལ་ནི་ཁོ་རང་གི་ལབ་སོང་ར། མི་གཡག་མི་དམར་པོ་ཡོད་མ་རེད། དེ་ན་དགའ་པོ་མེད་ལ་ཡིན་ན་ཁོ་ཚོ་ང་ནད་སྤྲད་བཞག་འདུག་ད་པེ་ཀིང་བྱས་ཨོ་པན་བྱས་ཚར་རེད། དེ་རེད་ཚར། བྱས་ཟིན་མི་འདུག་ད་དངོས་གནས་བྱས་ན་གཡག་ཏུ་ཚུ་ཁ་ཀོ་ར། གཡག་ཁོ་རང་ཚུ་ཁ་ཀོ་དེ་འཇོ་ཅིག་འདུག་མི་དམར་པོ་མེད་འཇོ་ཅིག་འདུག་དེ་དགོས་ཡོད་ལ་རེད། ང་གཉིས་ཡིན་ཡང་ད་ཁོ་ཚོ་4500་རེད་ཤག་ཡིན་ང་གཉིས་ལ་4000་4000་བྱས་ནས་སྤྲད་སོང་ར། ཁོ་གཉིས་ཀྱིས། ང་གཉིས་ཅ་ལག་མང་པོ་ཉོས་ཡོད་ར། རྟ་དེ་ཚོ་ཡིན་ན་ཚོང་ཁང་ཁ་ཤས་ནང་ནས་5500་ལབ་ཡོད་འདུག་ར། ཡིན་ན་ང་གཉིས་ཕ་གི་ནས་4500་གཅིག་པ་གཅིག་རྐྱང་རག་སོང་ར། ཡག་པོ་འདུག་ཡན་ཌན་སི་ཀོ་ལེག་ཤན་ལབ་ཡོད་དེ་དངོས་གནས་ཡག་པོ་འདུག་ར། ཡན་ཌན་སི་ཀོ་ལེག་ཤན་འགྲོ་ན་དཔེ་ཡག་པོ་ཡིན་ན་པེ་ཀིང་བྱས་ཏེ་བཟོ་བཟོ་བཟོ་མ་བཏང་ན་ཁོ་ཚོ་ད་ཆོ་འཕྲུལ་དེ་ཚོ་ཐུགས་ཆེ་འདུག་རྒྱ་གར་ལས་ཀ་ལས་མཁན་དེ་ཚོ་ཐུགས་ཆེ་ཀྱང་འདུག་ནང་འཇུག་ཆེ་ཀྱང་འདུག་ད་བྱེད་ཡ་མི་འདུག་གོང་ཡག་ཤོས་ཁོ་ཚོ་རེད་ཤག་རྒྱ་ལ་ཞིག་པ་གོང་ཡག་ག་ར། ང་གཉིས་སྐོར་ར་ཤོད་རྒྱག་ཡིན་ངོ་ནས། གཙོ་ཆེ་ང་ཚོ་པེ་ཀིང་ཡག་པོ་དཔེ་བྱེད་ཀྱི་ཡོད། མ་ཆག་པ་བྱས། ག་ས་ན་འདི་བབ་ལ་མ་མེན་གཙོ་ཆེ་ཆག་ལ་ནས་ཞིག་འདུག་བ། ངས་དེ་ཅ་ལག་མང་ཆེ་དཀའ་ཡོད་རེད་ཤེས། ཆག་འདི་ལ་སེམས་ཁྲལ་ཞིག་ཡོད་ད་ངས་པེ། དེ་དཔེ་སྙིང་རྗེ་མོ་འདུག་དེ་ཁོ་ཚོ། དང་མ་ལོ་དེ་ཡར་ལེན་ཡ་འདུག་དཔེ་ཡག་པོ་བཟོས་ན་ཞིག་ཇི་གོ་ཡི་དཔེ་ཚོ། ཡང་ན་ཁྱེད་རང་ཅེག་ན། དཀའ་ཡོད་དེ་ཁྱེད་རང་ཅེག་ན་ཡང་ན་ངས་བྱེད་ཆོག་ཟེར་ན། ཡང་ན་བྱེད་ཡས་ག་ནས་ཚུར་བཏང་ཆོག་རེད། ད་དེའི་བུམ་པ་དེ་རྒྱ་གར་གྱི་ས་ནས་ཉོས་ཡིན། ད་དེ་ཚོ་ལག་ཡོད་མ་ར། དེ་ཚོ་རྡ་རམ་ས་ནས་ཉོས་ཡིན། དེ་ཚོ་ད་མཆོད་བཤམས་ག་ཅི་རེད། ང་གཉིས་གཙོ་བོ་ལྡི་ལི་ནས་ཉོས་ནས་ཡག་ཤོས་རེད་ཤག་རྡ་རམ་ས་ལ། དེ་ཚོ་ཡང་འདུག་དེ་ནས་ཁ་གི་སྒོ་མ་ར་རྡ་རམ་ས་ལ། ང་གཉིས་དེའི་རྗེས་མ་དེ་ལ་བཞག་ཡ་ར། ད་ལ་དེ་ལ་བཞག་ན་འདྲ། དེ་ནས་ཅི་ལ་བཞག་ན་དཔེ་ཡག་པོ་འདུག་དེ། ཨ་ནི་ང་ཚོ་སྐོར་ར་རྒྱག་གི་རྒྱག་གི་བྱས་ཡ་ར། དེ་བྱས། ཨ་ནི་ད། ད་ལྟ་དེ་སུ་ག་མཐོང་དེ། ད་ལྟ་བདེ་ཆེན་ཀོ་ལེག་ཤན་ལབ་ས་དེ་ནས་ང་འདི་འདྲ་བོ་དུག་ལོག་དཔེ་མང་པོ་ཉོས་ཡིན་ར། དེ་ནས་སིལ་བོ་དཔེ་ཡག་པོ་འདུག་དེ་གཅིག་རེད་ར། འདི་ལ་མང་པོ་ཅིག་ཡོད་ད། ཕན་བདེ་དང་ང་དང་བློ་དགའ་ང་ཚོ་གསུམ་ཆ་ལ་ཉོས་ཡིན་ར། ཨ་ནི་ཁོ་ཚོ་ཡག་ཤོས་ཅིག་ག་འདུག་ཀྲག་ཀྲག་བྱས་ར། ཨ་ནི་དེ་ཚོ་དཔེ་བདེ་བོ་འདུག་གོན་དུས་ག་ལ་དཔེ་ལུས་ལུས་འདྲ་བོ་བྱས། ཨ་ནི་ད་སང་ཉིན་ང་དེ་སྐོར་ལ་དམིགས་བསལ་གྱི་ཅིག་བཟོ་གི་ཡིན་ར། དེ་བཞག་ཞིག་ར། དུག་ལོག་མང་པོ་ཅིག་ཡོད། ཨ་ནི་ད་དེ་ཚོ་ད་ཕྱུ་པ་དེ་ཚོ་དེ་རེད། ད་ཕྱུ་པ་དང་འོག་འཇུག་དང་དཔེ་མང་པོ་ཉོས་ཡོད་ད། དངོས་གནས་ཁོ་ར། ད་དེ་འགྲོ་ཡིན་ན་དེ་ནོར་རྒྱས། ནོར་རྒྱས་ནས་ཉོས་འཇོག་རེད། དེ་གི་ཁ་སང་ང་གཉིས་དཀའ་ངལ་འཕྲད་བྱས་དེ་བཀག་སོང་། དེ་ལ་སྣུམ་པོ་འདྲ་བོ་ཅིག་འདུག་ལ། གནམ་གྲུ་ཐང་ཁ་ནས་སྤྱིར་བཏང་དེ་ལ་སྐད་ཆ་ཆེ་ན་བཏང་ན་གལ་མི་འདུག་ཆུང་བ་ན་བཏང་ན་བཏང་གི་མི་འདུག་ད་ཁོ་ཚོ་རྗེས་མ་དེ་མ་བཏང་། ཨ་ནི་དེ་ནས་ད་ཕྱུ་པ་དེ་ཚོ་ད་དེ་ཁམས་པ་ཕྱུ་པ་དེ་ཚོ་རེད། དེ་ཕ་ཡི་ཕྱུ་པ་ལབ་ར། ད་རྒྱ་གར་ཕྱུ་པ་བྱས། དེ་ཚོ་ད་འོག་འཇུག་དེ་འདྲས་འདུག་ཨ་ནི་དེ་ཚོ་དེ་འོག་འཇུག་ཀྲ་ཀྲ་དེ་ས་ཕུ་རོ་རོ་འདུག་དེ་འདྲས་ཀུན་དགའ་ང་གཉིས་ཆ་ཆ་ཆ་ཞིག་ཉོ་ཡིན་པ་དེ་མང་ཆེ་དེ་དེ་བྱས། ཨ་ནི་ད་དེ་ཚོ་ཚང་མ་རྔན་པ་སྤྲད་ཡ་རེད་ད་མི་འདུག་སྟེ། ཚང་མ་རྔན་པ་སྤྲད་ཡ་རེད། ད་དེ་ནས་དེ་བསྟན་འཛིན་བེག་བསྟན་འཛིན་བེག་ནས་ང་གཉིས་ཨོ་ཊི་མང་པོ་ཉོས་ཡིན་ར། ཨ་ནི་དཔེ་ཡག་པོ་འདུག་དེ་ཚོ་དངོས་གནས་ཁོ་རང་དེ་ཚོ་ད་ལྟ་དེ་དངོས་གནས་ཀོ་བ་དངོས་གནས་རེད་ལ་དངོས་གནས་འདྲ་བོ་ཡིན་འདུག་དངོས་གནས་དྲང་གནས་ང་གཉིས་ཀྱི་ད་བརྒྱ་ཆ་བརྒྱ་ནས་བརྒྱ་ལབ་ཐུབ་མ་ར་ཡིན་ལ་འདི་ད་དེ་ག་ར་འདྲ་བོ་འདུག་ར། ཨ་ནི་དེ་ལེབ་ཊོབ་བླུག་ས་འདྲ་བོ་ད་དེ་ཚོ་ཚང་མ་ཉོས་ཡིན་དེ་ཚོ་ད། དེ་ཚོ་ཡི་དེ་རྔན་པ་སྤྲད་ཡ་རེད་དེ། རྔན་པ་སྤྲད་ཡ་ཉོས་ཡིན་པ། ཨ་ནི་ད་དེ་ཚོ་བཞི་དེ་ང་གཉིས་ལ་ཁོང་ཚོ་གི་རིན་མེད་སྤྲད་སོང་ར། དེ་ཚོ་བཞི་མོ་ཊ་ལ་བཏང་ཡ་དེ་འདྲ་བཞི་སྤྲད་སོང་། དེ་རེད། འདི་ཚོ་ད་ལྕགས་ཐག་བཟོ་ཡ་འདྲ་བོ་དང་དེ་འདྲ་ཉོ་ཡིན། ཕ་གི་བཟོ་ཡ་ཕ་གི་དཔེ་ཡག་པོ་འདུག་རྒྱ་གར་ནས། ཊི་པ། དེ་ནས་ཊི་པ་ནས་ཉོ་འཇོག་རེད་ལོ་ག་ཤི་དེ་ཊི་པ། དེ་འདྲ་ལྟ་གི་ཨོ་ཁེ། དེ་ཊི་པ་ནས་ཉོ་འཇོག་རེད་ལོ་ག་ཤི་དེ་ད། དེ་ད་རྗེས་མ་གོན་ཡོང་དུས་མཐོང་གི་རེད་ག་རེ་ཡིན་མིན། ཨ་ནི་དེ་ག་རེ། དེ་ཊི་པ་མ་ཡིན། ད་དེ་ཚོ་མང་པོ་ཅིག་འདུག་ཨ། དེ་ཚོ་ད་ཅིག་ཅིག་བ་མང་པོ་ཅིག་ཉོས་ཡོད་ད། རེ་རེ་ཅིག་འགྲེལ་བཤད་རྒྱག་གི་འདུག་ན་ས་ཡ་ཁོ་ར་ཡོད་ས་མ་རེད་ང་གཉིས། ད་དེ་འདྲ་རོགས་ཅིག་རེད་དོ། གལ་ཆེ་ཤོས་སོང་། ཚོང་ཁང་ཡག་ཤོས་རེད་ནས། བདེ་ཆེན་ཀོ་ལེག་ཤན་ཅིག་བྱས་ར། ང་ཚོ་ནམ་རྒྱུན་གོན་ཡ་དེ་འདྲ་བྱས་ར། ཨ་ནི་བསྟན་འཛིན་བེག་དེ་ཚོ་ཡིན་ན་དངོས་གནས་ཁོ་ར་ཡག་པོ་འདུག་དཔེ་ཡག་པོ་འདུག་ད་ཅི་རྩ་དཔེ་ཡག་པོ་འདུག་ཨ་ནི་ཡང་ཌེ་རེས་ཀོ་ལེག་ཤན་ནང་གི་ཌེ་ཀོ་རེ་ཤན་འདྲ་བོ་དང་ཆུ་ཤང་གི་ཅ་ལག་འདྲ་བོ་དང་ནང་གི་ཅ་ལག་ག་རེ་ཡིན་ན་འདུག་ད་མེག་ཨབ་བྱེད་ཡ་འདྲ་བོ་དང་། རྟག་ཏུ་གཡག་ཅིག་ཉོ་དགོས་ན་ཡག་ཤོས་དེ་རེད་འདུག་ད། ཨ་ནི་ཡིན་ན་པེ་ཀིང་བྱེད་དུས་ཡག་པོ་བཏང་མི་སྲིད་ཁོ་ཚོ་ནང་འཇུག་བྱེད་ཀྱི་འདུག་པེ་ཀིང་ཡག་པོ་བྱས་ཤག་ཞེ་ད་ནི་ང་དེ་ག་གེ་ཆག་མི་འདུག་ཁོ་ཚོ་པེ་ཀིང་དཔེ་ཡག་པོ་བྱས་འདུག་དེ་རེད་རོགས་ཅིག་རེད་འདུག་ར་ལོག་ལ། དེ་ནང་ནས་ཤིག་རེད། དེ་ནི་ཡོན་ཚད་དེ་དེ། ད་དེ་ཚོ་རེ་རེ་ཞིག་བསྟན་གྱི་འདུག་ན་ད་མང་དྲགས་ནས་བེད་ཁོ་ར། ད་དེ་ཚོ་ཚང་མ་རྔན་པ་སྤྲད་ཡ་རེད། ཨོ་ཁེ། དེ་མ་བརྗེད་ཡ་ལོག་ག་ཁོ་ཅིག་ལུ་དོ། དེ་དེ་ང་ཕ་ཡི་འབྲོག་མོ་ར། འོ་དོ་ཡུ་ཤི་ཡ། ཕ་ཡི་ནས་འབྲོག་པ་ཞིག་ཞེ་ཉོ་ཡ་ར། དེ་ཚོ་ད་སོང་ཚོ་ཟེར་དེ་གཡག་ཕ་ན་དེ་ནས་ད་ནི། གཡག་དེ་ཟེར། དེ་དཔེ་ཡག་པོ་མཐོང་སོང་། དེ་ཚོ་སྨན་རྩིས་ཁང་ནས་ཉོ་ཆོག་རེད། སྐྲ་སྣུམ་དང་དེ་འདྲ་རེད། ད་དེ་འདྲ་རང་རེད། ད་མང་དྲགས་ཡོད་རེད། བྱས་ཙང་ད་ལྟ་ན་ཁ་ལས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ཐུགས་ཆེ་གནང་། ལོང་ག་ནས་སྨན་ལུང་རྒྱག་མཁན་ཡིན་ན་འདྲ། འོ་དེ་ཚོ་ཚང་མ།